ད་མང་ཚོགས་མང་པོ་ཞིག་གིས་ད་འདས་པའི་ལོ་གསུམ་ལྷག་ཞིག་ང་དོན་གཅོད་ཀྱི་ལས་འགན་ཕོག་པ་ནས་བྱས་བྱས། ད་སྤེན་པ་ཚེ་རིང་ག་འདྲས་བྱས་བསྡད་ཡོད་ན་བསམ་བྱས་ཡང་བསམ་འཁོར་བསྡད་མཁན་མང་པོ་ཞིག་ཡོད་རེད། ད་འདིའི་བར་ལམ་གྱི་གནས་སྟངས་འདི་འགྲེལ་བཤད་འདྲ་བོ་ཞིག་བརྒྱབ་པ་ཡིན་ན། ད་འདས་པའི་ལོ་གསུམ་ལྷག་ཞིག་རིང་ག་ལ་ཡ། བློ་ཕམ་ཤོས་བཟོ་འདྲ་དེ། སོ་སོའི་སེམས་ནང་ལོགས་ལ་ཡ་ད་མི་བདེ་བ་ཟེར་དང་དེ་བློ་ཕམ་ཤོས་བཟོ་འདྲ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ལོ་ནའི་བབ་དང་ཉམས་མྱོང་དང་གང་ཅིའི་ཐོག་ནས། ད་ཞབས་ཕྱི་ཞུ་ཡས་ཀྱི་དུས་ཚོད་ཡག་ཤོས་ཀྱི་ལོ་གསུམ་ཅིག་འཕྲོ་བརླག་ཕྱིན་སོང་བསམ་བསམ་འདྲ་བོ་ཅིག་འདུག་ཅིང་དྲན་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གིས་གཞན་པ་སྒེར་ལ་ཡང་ང་རང་སྒེར་ལ་ཡང་ཅིག་གིས་ཅིག་སེམས་ཁྲལ་ཞེ་པོ་ཡོང་བ་དེ་དང་དཀའ་ངལ་ཞེ་པོ་འཕྲད་བསྡད་ཡ་དེ་འདྲ་གང་ཡང་མ་བྱུང་། འདི་གསལ་པོ་ཅིག་བཟོས་བཞག་ན་བསམ་སོང་། འདུག་སེ་རེད། དེ་ནས་བྱང་ཨ་མི་རི་ཀའི་དོན་གཅོད་ཀྱི་ལས་འགན་མཚམས་བཞག་པའི་རྗེས་ལ་ཡང་། ངའི་ལས་གཞི་གཅིག་དེ་ད་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་བོད་པ་དེ་གའི་དེ་གཞིས་སྤོས་ག་འདྲ་བྱས་པ་རེད། གནས་སྤོས་ག་འདྲ་བྱས་པ་རེད། དེའི་ལོ་རྒྱུས་དང་འབྲེལ་བྱས་དེབ་ཅིག་བྲིས་པ་ཡིན་ན། ད་བྱང་ཨ་མི་རི་ཀ་གཅིག་པོ་མ་རེད། འདི་དཔེ་མཚོན་ཙམ་ཞིག་རེད་མ་གཏོགས་ཡོ་རོབ་ཡིན་ན་རེད། ཨོ་སི་ཀྲོ་ལི་ཡ་ཡིན་ན། ད་ཕྱི་རྒྱལ་ཡུལ་གྲུ་ག་བ་ལ་བོད་པ་གཞོན་སྐྱེས་ཡོད་སའི་གི་ས་གནས་ག་བ་ཡིན་པ་ཡིན་ནའི་འདི་གའི་ཚོ་ལ་ཡང་ཨ་ནི་ཅིག་སོ་སོའི་གི་འདས་པའི་གི་ལོ་རྒྱུས་འདི་ཤེས་པ་ཡིན་ན། ཕན་ཐོགས་ཅིག་ཏན་ཏན་ཡོང་གི་རེད་བསམ་བྱས་དེ་འདྲའི་ལོ་རྒྱུས་ཕྱོགས་སྒྲིག་བྱེད་ཡག་གི་ཆེད་དུ་ད་དུས་ཚོད་མང་པོ་ཞིག་བཏང་གི་རེད། ཨ་ནི་འདི་བ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་1960་70་ནང་བསྡད་པའི་གི་བོད་རིགས་མང་པོ་ཅིག་ལ་ཡང་བཅར་འདྲི་ཞུ་ཡ་དང་དེ་འདྲའི་སྒང་ལ་དུས་ཚོད་གང་ལ་གང་འཚམ་ཅིག་ཕྱིན་སོང་། དེབ་ཀློག་དགོས་ཡ་དང་དེ་འདྲའི་སྒང་ལ་དུས་ཚོད་གང་ལ་གང་འཚམ་ཕྱིན་པ་རེད། ད་ལྟ་བྲིས་ཡ་འགོ་བཙུགས་བྱས། ལས་ཀ་མཇུག་སྒྲིལ་ཡ་དེ་ལས་སླ་པོ་མི་འདུག་ད་དུང་དུས་ཚོད་ཏོག་ཙམ་འགོར་ས་རེད། ཡིན་པ་ཡིན་ནའི་འདི་ལས་གཞི་འདི་སྒང་ལ་ཡ་དུས་ཚོད་གང་ལ་གང་འཚམ་ཕྱིན་པ་རེད། ཨ་ནི་དུས་ཚོད་གཞན་པ་ད་དུས་ཚོད་མང་ང་ཞིག་ག་རེ་གང་ཕྱིན་ཡིན་མིན་དེ་ད་ངས་ཡང་བསྐྱར་ཁྱེད་རང་ཚོ་འགྲེལ་བཤད་རྒྱག་དགོས་ཡོད་མ་རེད། རྣམ་པ་ཚང་མ་ལོ་མཁྱེན་བསྡད་ཀྱི་ཡོད་རེད། ཨ་ནི་ལས་དོན་འདིའི་སྒང་ལ་ཡིན་པ་ཡིན་ནའི་ངས་བསྐྱར་དུ་གླེང་ཡག་གི་འདོད་པ་རྩ་བ་ཉིད་ནས་མེད། དེ་ངས་དེ་སྔ་ཡང་ཞུས་ཟིན་པ་ཡིན། ད་ལྟ་ཡིན་ནའི་མུ་མཐུད་ནས་ཞུ་གི་ཡོད། ད་ལྟའི་འགན་འཁྱེར་མཁན་ཚོས་ཀྱིས་ང་འདི་ཡིན་གཅིག་མིན་གཅིག་བཤད་དགོས་ཡག་གི་གནས་སྟངས་དེ་མ་བཟོས་པ་ཡིན་ན། དེ་སྐོར་ལ་ཡང་བཤད་ཡག་གི་འདོད་པ་མེད། ཡིན་པ་ཡིན་ནའི་ད་འདས་པའི་གི་བར་ལམ་གྱི་གནས་སྟངས་དེ་འགྲེལ་བཤད་རྒྱག་གི་ཡོད་སོང་ཙང་། ཨ་ནི་དུས་ཚོད་མང་པོ་ཅིག་ཡང་འདི་སྒང་ལ་བཏང་དགོས་བྱུང་ཡོད་རེད་ཞེས་བྱས། འདུག་སེ་རེད། ད་དེ་ནས་འདིའི་གནས་སྟངས་འདི་མཇུག་སྒྲིལ་བའི་རྗེས་སུ་ཨ་ནི་འདི་བ་ཅིག་ཕར་ཅིག་ཁེ་ན་ཌ་ནང་མི་ཐུག་པར་འགྲོ་ཡ་རེད། ད་ནང་བཞིན་ཨ་མི་རི་ཀ་ལ་ཡ་ཨ་མི་རི་ཀ་དང་ཁེ་ན་ཌ་ནང་ལོགས་ལ་རྒན་རབས་ཚོ་ལ་ཡ་ལོ་རྒྱུས་བཅར་འདྲི་ཞུ་ཡ་རེད། དེ་ནས་ཚུར་སླེབས་རྗེས་ཨ་ནི་ད་ལྟ་ཏོག་དབྱིབས་ཀྱི་གཉན་ཚད་ཀྱི་ནད་ཡམས་འདི་འདུག་བྱས་ནས་ཁྱབ་པ་རེད། དེའི་དུས་ཡུན་དེ་རིང་ལ་ནང་ལོགས་ལ་གང་ལྟར་བོད་ཀྱི་འདས་པའི་གི་ལོ་རྒྱུས་སྒང་ལ་ཡང་སྔས་མ་སོ་སོས་ག་རེ་ཤེས་ཀྱི་ཡོད་པའི་དེའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་སྤྲད་བྱས། ང་ཚོ་བོད་ཁྱོན་ཡོངས་ཀྱི་ལོ་རྒྱུས་ཀྱི་གནས་བབ་ད་ལོ་2200་ལྷག་ཞིག་བརྒལ་བའི་གི་ལོ་རྒྱུས་གནས་བབ་ཞིག་ཡོད་རེད། དེ་གའི་ཐོག་ལ་ཡང་ལྟ་ཞིབ་བྱེད་ཡ་རེད། སློབ་སྦྱོང་བྱེད་ཡ་རེད། དེ་ཚོ་བྱས་པ་ཡིན། ད་ནང་བཞིན་བྱས་ནས་ད་ལྟའི་གི་ང་ཚོའི་སྤྱི་ཚོགས་གནས་སྟངས་དང་ཆབ་སྲིད་ཀྱི་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་དེ་གའི་ལ་ཡང་ཆ་ཚང་ཅིག་ག་ཚོད་ཐུབ་ཐུབ་ཀྱི་རྒྱུས་ལོན་བྱས་བྱས་དུས་ཚོད་བཏང་བ་ཡིན། ད་དེ་གའི་དེ་གཞིར་བཞག་པའི་ཐོག་ནས་འདས་པའི་གི་གནས་ཚུལ་རེད། ད་ནང་བཞིན་གྱི་ད་ལྟའི་གི་གནས་སྟངས་རེད། དེ་གའི་དེ་གཞིར་བཞག་པའི་གི་ད་ང་ཚོའི་སྤྱི་ཚོགས་ལ་དཀའ་ངལ་ཆེ་ཡག་གི་གཞི་རྩ་འདྲ་བོ་དེ་ག་པར་ཐུག་གི་འདུག་སྐྱོན་ཆ་འདྲ་བོ་དེ་ག་ནས་ཡོང་གི་འདུག་འདི་ངོས་འཛིན་པའི་ཐོག་ནས་མ་འོངས་པ་དཀའ་ངལ་དེ་ག་འདྲས་སེལ་དགོས་འདུག་དེ་ཚོའི་ཐོག་ལ་ཡང་བསམ་བློ་མང་པོ་ཞིག་བཏང་ཡོད། ད་ད་ལྟའི་རྣམ་པ་ཚོས་སྲིད་སྐྱོང་འགན་དེ་བསྐུར་བ་ཡིན་ན། ཨ་ནི་ངས་འདིའི་ཐོག་ལ་ཡང་ལས་འགན་སྒྲུབ་ཡ་ལ་ཡང་འབད་པ་ལྷོད་མེད་བྱེད་ཡ་གི་ཆོད་སེམས་བརྟན་པོ་ཞིག་ད་ཡིན། ད་རིམ་པས་རིམ་པས་གནད་དོན་རེ་རེ་རེ་སྒང་བརྗོད་གཞི་རེ་རེ་སྒང་ངས་སྐད་བཤད་ཡོང་དུས་ཙམ་པ་ལ་ཡང་ཞིབ་ཚགས་ཚགས་ཞིག་འགྲོ་ཆོག་གི་རེད་ཞེས་འདོད་ཞུ་ཡ་ཡིན། ད་བར་ལམ་ད་ག་ནས་ལོ་30་ལྷག་ཞིག་སྤྱི་པའི་ཞབས་ཞུ་བའི་དུས་ཡུན་དེ་རིང་ག་ལ་ཡང་ད་ང་རང་སྒེར་གྱི་ནང་མི་དང་སྤུན་མཆེད་དང་དེ་ཚོ་ཚང་མ་ལ་ངས་ལྟ་རྟོག་བྱ་ཐུབ་ཡོད་མ་རེད། ལྷག་པར་དུ་ངའི་བཟའ་ཟླ་དང་བུ་མོ་ཚོར་ཕྱིན་པ་ཡིན་ན། ད་ལྟའི་གི་ད་ཅིག་རྐྱེན་དུ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་ཚོ་དང་ད་ང་ཐག་རིང་པོ་བྱས་འདུག་བྱས་ནས་གནས་དགོས་ཡ་གནས་སྟངས་འདྲ་པོ་དེ་འདྲ་ཆགས་ཡོད་རེད་དེ། ཡིན་པ་ཡིན་ནའི་ཨ་ནི་ད་རིང་གི་ད་ལྟ་དེ་ཀོ་རོ་ན་གི་ན་ཚ་དེའི་རྒྱུ་མཚན་ལ་བརྟེན་བྱས་ཡང་སྒེར་གྱི་ལས་དོན་ཕྲན་བུ་ཅིག་སྒྲུབ་ཡས་ཀྱི་གོ་སྐབས་ཅིག་འདུག་བྱས་བྱུང་སོང་། ད་ ད་དོན་ཚན་གཅིག་འདི་མང་ཚོགས་ནང་ལ་ཏན་ཏན་བསམ་བློ་མང་པོ་ཡོད་ཀྱི་རེད། བར་ལམ་ཅིག་ནས་ངས་ཁ་པར་ཅིག་རྒྱག་གི་ཡོད་མ་རེད། ནམ་རྒྱུན་ངོ་ཤེས་པ་ཚོས་ཁ་པར་བཏང་ཡོང་དུས་ཙམ་པ་ལ་ངས་ཁ་པར་རྒྱག་གི་ཡོད་མ་རེད། ཨ་ནི་དུ་བ་ཅིག་སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་ཝ་ཊི་སེབ་ཟེར་ཝི་ཆེ་ཊི་དེ་ཚོ་ང་ཡོད་མ་རེད། ཝ་ཊི་སེབ་བེད་སྤྱོད་བཏང་གི་ཡོད་རེད། ཝ་ཊི་སེབ་ནང་ལོགས་ལ་བརྡ་ལན་མང་པོ་བཞག་ཤག་ཨ་ནི་དེ་ཚོ་ལ་ངས་རྩ་བ་ཉིད་ནས་ཡ་བྱས་མེད། ད་ཡ་བྱེད་མི་དགོས་པའི་རྒྱུ་མཚན་འདི་ཁོང་ཚོར་མཐོང་ཆུང་བཏང་བ་དང་དེ་འདྲའི་རྒྱུ་མཚན་རྩ་བ་ཉིད་ནས་མེད། ངའི་དམིགས་ཡུལ་གཙོ་བོ་འདི་ག་རེ་ཟེར་ན། ད་ལྟ་འདིའི་ལས་ཀ་རེ་བྱེད་སྡོད་ཀྱི་ཡོད་རེད། ལས་ཀ་རེ་བྱེད་སྡོད་ཡོད་དུས་ཙམ་པ་ལ། ཨ་ནི་དེའི་བར་ལ་དེ་སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། གནས་ཚུལ་འདི་གའི་དེའི་ཐོག་ལ་ཡང་ཁ་པར་བཏང་ཡོང་ན་འདི་ཚོའི་སྐོར་སྐད་ཆ་དྲིས་བསྡད་ཀྱི་རེད། ཨ་ནི་དེ་ཚོའི་སྒང་ལ་ཡང་ངའི་བསམ་ཚུལ་ཅིག་བཤད་བསྡད་པ་ཡིན་ན། ཡང་སྤེན་པ་ཚེ་རིང་གིས་འདི་འདྲ་འདི་འདྲ་བཤད་ཀྱི་འདུག་ཟེར་ཡ་སྐད་ཆ་ནང་སྤྱི་ཚོགས་ནང་ལ་གླེང་སློང་མང་པོ་ཞིག་འགྲོ་སྡོད་ཡ་གི་རྒྱུ་ཞིག་ཆགས་ཀྱི་ཡོད་པ་སོང་ཙང་། ད་སྐབས་གཅིག་རིང་ག་ལ་ཡ་སུ་གཅིག་ལ་ཡ་ཡ་མ་བྱེད་བྱས། ཨ་ནི་དེ་ད་གཞིས་ཆགས་ལ་ཡ་ཞིང་ཁའི་ནང་མཚམས་བསྡད་པའི་བཟོ་འདྲ་བྱས་བྱས་འདུག་བཞིན་བསྡད་པ་རེད། ཨ་ནི་དེ་འདྲའི་རྒྱུ་མཚན་ལ་བལྟས་ནས་ཡང་ཁ་ཤས་ལ་ཡ་ཅིག་བློ་དོགས་འདྲ་པོ་དང་། ཡང་ཐུགས་ལ་ཕོག་པ་འདྲ་པོ་དེ་འདྲ་བྱུང་ཡོད་པ་ཡིན་ན། ད་རིང་གོ་སྐབས་འདིའི་བརྒྱུད་ནས་ངས་ཚང་མ་ལ་ཡ་དགོངས་དག་ཞེས་ཞུ་ཡ་ཡིན། འདི་སྤྱི་ཚོགས་ལྷིང་འཇགས་ཡོང་ཡ་གི་ཆེད་དུ་ངས་བྱས་པ་རེད་མ་གཏོགས། གཅིག་གིས་ཡང་རྣམ་པ་ཚོས་ཀྱི་ནམ་རྒྱུན་ཤ་ཚ་བྱེད་མཁན་དང་དགའ་མོས་བྱེད་མཁན་དེ་ཚོས་ང་ལ་ཡང་འབྲེལ་བ་བྱས་ཐབས་ཤེས་བྱས་པ་དེ་ག་དེ་ཡང་ངས་མ་དགའ་བ་དང་། ཡང་རྣམ་པ་ཚོ་ལ་ངའི་བསམ་ཚུལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱས་པ་ཞིག་རྩ་བ་ཉིད་ནས་མ་རེད་ཟེར་བྱས། འོ་འདི་གཅིག་གསལ་པོ་ཅིག་ཞུ་ཡ་ཡིན། ད་ཕལ་ཆེར་ངས་རྒྱུ་མཚན་འདི་བཤད་པ་ཡིན་ན། རྣམ་པ་ཚོས་འོ་ད་དེ་དུས་ཁ་པར་རྒྱག་མ་དགོས་པའི་རྒྱུ་མཚན་དེ་འདྲ་རེད་འདུག་ཨ་བསམ་པ་འདྲ་པོ་ཅིག་དྲན་བྱས། ཨ་ནི་དགོངས་པ་དག་ཡ་ཡོད་པ་ཡིན་ན། ཨ་ནི་དགོངས་པ་དག་པ་གནང་རོགས་གནང་ཞེས་འདུག་ཅེས་ཞུ་ཡ་ཡིན། དེ་ནས་ཐོག་མའི་འཆར་གཞི་ནང་ལ་ཡང་ཁེ་ན་ཌ་ནས་ཚུར་ཡོང་། ད་རྒྱ་གར་ཚུར་ཡོང་བྱས། དེ་དུས་ད་ཀོ་རོ་ན་ན་ཚ་དེ་ག་ཁྱབ་ཡོད་མ་རེད། ཏོག་དབྱིབས་གཉན་ཚད་དེ་ག་ཁྱབ་མེད་དུས་ཙམ་པ་ལ། ཨ་ནི་ཐོག་མའི་འཆར་གཞི་བྱས་པ་ཡིན་ན། ད་འདི་དབྱར་ཁའི་དུས་ཚོད་དེ་རིང་ག་ལ་ད་ཡོ་རོབ་ལ་མ་ཕྱིན་བྱས་ལོ་གསུམ་ལྷག་ཙམ་ཕྱིན་པ་རེད། ཡོ་རོབ་ཅེས་སྐོར་ར་བརྒྱབ། ཨ་ནི་དེ་མ་ཡིན་པའི་གི་ད་ད་ལྟ་རྒྱ་གར་དང་བལ་ཡུལ་དེ་ཚོ་ནང་ལ་ཡང་ལྷག་པར་དུ་ལ་དྭགས་བྱང་ཐང་རེད། ཨ་ནི་འབྲུག་རེད། ཀྲུ་ཀྲིང་དང་། རྡོ་ལ་ཇི་སོགས་ད་ས་ཆ་ཁ་ཤས་ཅིག་ད་བལ་ཡུལ་ནང་ལ་ང་འགྲོ་ཆོག་གི་ཡོད་མ་རེད། དེ་མ་ཡིན་པའི་གི་ད་ང་ད་ལྟ་ས་ཆ་མ་སླེབས་ས་ས་ཆ་ཁ་ཤས་ཉུང་ཤས་ཅིག་ཡོད་པ་འདི་གའི་དེ་ལས་ཅིག་འགྲོ་ཐུབ་ན་བསམ་བྱས་གནད་དོན་རྟོག་ཞིབ་བྱེད་ཡག་གི་ཆེད་དུ། འདི་ངས་ཆབ་སྲིད་ཀྱི་ཁྱབ་བསྒྲགས་བྱས་ཡ་དང་འདི་འདྲའི་མི་མང་བསྡུ་སྐོང་བྱས་ཡ་དང་འདི་འདྲའི་བསམ་བློ་འདི་གང་ཡང་ཡོད་མ་རེད། ས་གནས་སོ་སོ་སོ་སླེབས་བྱས་གནས་སྟངས་རྒྱུས་ལོན་བྱེད་ཡག་གི་ཆེད་དུ་ཅིག་འགྲོ་ཐུབ་ན་བསམ་པ་རེད་དེ། ད་ཏོག་དབྱིབས་ཀྱི་གཉན་ཚད་ཀྱི་ནད་ཡམས་འདི་ཁྱབ་པའི་སོང་ཙང་འདི་གའི་དེ་རུ་འགྲོ་ཐུབ་མ་སོང་། ཨ་ནི་མ་འོངས་པ་འགན་འཁུར་བ་ཡིན་ན་ས་གནས་འདི་གའི་དེ་ལ་ཡང་སྔོན་ལ་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཏན་ཏན་ཞུ་གི་ཡིན་ཞེས་ནས་དེ་བཞིན་ཞུ་ཡ་ཡིན། དེ་ནས་སྤྱི་པའི་གི་སྡིངས་ཆའི་ཐོག་ལ་ཡང་སྐད་ཆ་བཤད་ཡ། ད་ནང་བཞིན་གྱི་དྲ་རྒྱའི་བརྒྱུད་ནས་མང་ཚོགས་ལ་ཡང་ཅིག་སྐད་ཆ་བཤད་ཡ། དེ་འདྲའི་རིགས་དེ་རྩ་བ་ཉིད་ནས་བྱས་མེད། ཡིན་པ་ཡིན་ནའི། ད་ནམ་རྒྱུན་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་སྨད་ཞུ་མཁན་ཡོད་པ་ཡིན་ན། ད་འདི་ལ་ཡང་དགག་པ་མ་བརྒྱབ་ན། ནམ་རྒྱུན་ནས་ངའི་བསམ་བློ་འཁྱེར་སོ་དང་ཏག་ཏག་བསྡད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས། བར་ལམ་སྤྱི་ཟུར་ཨོ་རྒྱན་སྟོབས་རྒྱལ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་སྨད་ཞུས་པའི་གནད་དོན་དང་འབྲེལ་ནས་ངས་བསྒྲགས་གཏམ་ཅིག་སྤེལ་བ་ཡིན། དེ་ཙམ་ཅིག་གིས་མ་གཏོགས་ཅིག་གིས་སྤྱི་ཚོགས་ནང་ལོགས་གླེང་སློང་རྩ་བ་ཉིད་ནས་བྱེད་མ་དགོས་ཡག་གི་འབད་བརྩོན་ཆ་ཚང་ཅིག་ཞུས་པ་ཡིན། དམིགས་ཡུལ་དེ་གའི་ཆ་ཚང་ལ་སྤྱི་ཚོགས་ལྷིང་འཇགས་ཡོང་བ་རང་གི་ཆེད་དུ་བྱས་པ་ཡིན་ཞེས་ནས། ད་བར་ལམ་གྱི་གནས་ཚུལ་འདྲ་བོ་འདི་སྡུག་ཤོས་ཤིག་རེད། ཁྱེད་ཚོ་བསམ་པ་ལ་ཡང་ང་ག་རེ་ག་རེ་འདྲ་ཅིག་བྱས་བསྡད་ཡོད་ན་བསམ་བསམ་འདྲ་བོ་ཅིག་ཡང་བསམ་བློའི་ནང་ཡོད་པ་ཡིན་ན། ཨོ་སྤེན་པ་ཚེ་རིང་དེ་འདྲ་དེ་འདྲ་ཞིག་བྱས་བསྡད་ཤག་བསམ་བསམ་འདྲ་བོ་ཞིག་དྲན་བྱས་ངས་དུས་ཚོད་འཕྲོ་བརླག་རྩ་བ་ཉིད་ནས་བཏང་མེད་ད། ཁྱེད་ཚོ་འགའ་ཤས་ང་ལས་ཀ་མེད་ཅེས་ལས་མེད་རེད་བསམ་སེམས་ཁྲལ་བྱེད་ཀྱི་ཡོད་རེད། རྩ་བ་ཉིད་ནས་ཐུགས་ཁྲལ་གནང་དགོས་ཡ་ཡོད་མ་རེད། དེ་ངའི་ལྟོ་གོས་དེ་ད་ཁྱེད་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ངས་ག་དུས་ཡིན་པ་ཡིན་ནའི་དུས་རྒྱུན་དུ་ནས་སྤྱི་པའི་རང་བསམ་བློ་བཏང་མ་རེད། ང་ཟ་ཡ་འཐུང་ཡ་དཀའ་ངལ་འཕྲད་དགོས་ཡ་དེ་རྒྱུ་མཚན་གང་ཡང་མི་འདུག